ཨེ་ནི་བོད་པ་ཡིན་པའི་རྟགས་མཚན་རུ་ཁོ་ལ་སེམས་པ་བཟང་པོ་དགོས་པ་རེད། ཤེས་སོང་། ཅིག་སེམས་བཟང་པོ་ཅིག་གིས་ཨེ་ནི་དེའི་ཐོག་ལ་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བྱས་པ་དེ་ཚོའི་ཐོག་ལ་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱས་བཞག་བྱུང་ན། ཨེ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་འདི་དེ་སྤོབས་པ་བྱེད་ཆོག་པ་ཆགས་བསྡད་ཡོད་རེད། ཤེས་སོང་། སེམས་སྐྱིད་པོ་བྱེད་སྡོད་ཨ། ཨེ་ནི་ངས་དེ་བོད་པ་ཚོས་འགོ་ཁྲིད་བྱེད་འདུག་བསྡད་ཀྱི་ཡོད་རེད་ལ། ཕལ་ཆེར་ད་ད་དུང་ལོ་15་20་ཅིག་ང་བསྡད་ཀྱི་རེད། ཁྱེད་རང་ཚང་མ་ལོ་སེམས་སྐྱིད་པོ་བྱེད། ཨེ་ནི་སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་བྱས་བྱས་ཨེ་ནི་སེམས་བཟང་པོ་ཅིག་གི་མི་ཞིག་བྱེད་ཨ། བོད་པ་ཟེར་ལབ་དུས་བསམ་པ་ངན་པོ་ཅིག་གིས་མ་བརྩི་ཡ་ཅིག་བོད་པ་ཟེར་ལབ་དུས་ཁ་ནས་གད་མོ་བགད་དགོས་རེད་ལ་སེམས་ནས་སེམས་པ་བཟང་པོ་བྱེད་ཡ་ཅིག་གི་ཤེས་སོང་། འདུག་སེ་བྱེད་ཨ། དེ་ད་ག་ཡིན།